ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པར་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2141 ཟླ་བ་2པའི་ཚེས་25། ཕྱི་ལོ་2014 ཟླ་བ་4པའི་ཚེས་24འི་གསར་འགྱུར་གྱི་ནང་། ནོར་ཝེ་མི་མང་བརྒྱ་ཆ་60ཙམ་གྱིས་ནོར་ཝེ་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་དགོས་རྒྱུར་རྒྱབ་སྐྱོར་ཞུ་གི་ཡོད་པ་དང་། བོད་མདོ་ཁམས་དཔལ་ཡུལ་རྫོང་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་བྱེད་མཁན་བོད་མི་བཞི་རྒྱ་ནག་གི་འབྲེལ་ཡོད་ཚན་པས་འཇུ་བཟུང་བྱས་པ། བོད་ས་མཐོའི་གནམ་གཤིས་དྲོད་ཚད་རྒྱས་པའི་རྐྱེན་གྱིས་གངས་རི་ཇོ་མོ་གླང་མའི་ཁུལ་གྱི་འཁྱགས་རོམ་བཞུར་ཚད་མཐོ་རུ་ཕྱིན་པ་དང་། ཨ་མི་རི་ཀའི་སྲིད་འཛིན་གྱིས་ཨེ་ཤ་ཡའི་ཡུལ་གྲུ་བཞིའི་འཚམས་གཟིགས་དེ་ནི་མངའ་ཁུལ་གྱི་ནང་རྒྱ་ནག་གི་དམག་དོན་རྒྱ་སྐྱེད་ཀྱི་ནུས་པ་ཆུང་དུ་གཏོང་ཐབས་ཡིན་པར་ཡིད་ཆེས་བྱེད་བཞིན་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། ནོར་ཝེ་མི་མང་བརྒྱ་ཆ་60ལྷག་གིས་ནོར་ཝེ་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་དགོས་པའི་བསམ་ཚུལ་བཏོན་ཡོད་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་5པའི་ཚེས་7ནས་9བར་ཡུ་རོབ་བྱང་མའི་ཡུལ་གྲུ་ནོར་ཝེ་རུ་ཆིབས་བསྒྱུར་སྐྱོང་རིང་། ནོར་ཝེ་ཕྱི་སྲིད་བློན་ཆེན་དང་གྲོས་ཚོགས་ཀྱི་ཚོགས་གཙོ་བཅས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་མིན་བརྗོད་བཞིན་པར། ནོར་ཝེ་མི་མང་གིས་གཞུང་ལ་སྐྱོན་བརྗོད་ཆེན་པོ་བྱེད་བཞིན་ཡོད་འདུག། ནོར་ཝེ་གཞུང་གི་མི་སྣས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཚེ། ནོར་ཝེ་དང་རྒྱ་ནག་གི་འབྲེལ་ལམ་ལ་དོ་ཕོག་འགྲོ་རྒྱུ་ཡིན་པ་བརྗོད་བཞིན་ཡོད་ལ། རྒྱ་ནག་གཞུང་གིས་ཀྱང་མཇལ་འཕྲད་དེ་རིགས་འགོག་ཐབས་ཆེད་ཉེན་བརྡའི་གཏམ་བཤད་ཀྱང་སྤེལ་བཞིན་ཡོད་པ་རེད། འོན་ཀྱང་། དཔེར་ན་ནོར་ཝེ་ནང་གི་སྙན་གྲགས་ཆེ་བའི་ཉིན་རེའི་Aftenposten་ཞེས་པའི་ཚགས་ཤོག་ལས་ཁང་གིས་དམངས་ཁྲོད་དུ་བསམ་ཚུལ་བསྡུ་ལེན་བྱས་པའི་ནང་། མི་མང་བརྒྱ་ཆ་60ལྷག་གིས་ནོར་ཝེ་གཞུང་གི་དཔོན་རིགས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་དགོས་པའི་བསམ་ཚུལ་བཏོན་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོའི་ལངས་ཕྱོགས་ལ་རྒྱབ་སྐྱོར་བྱ་མཁན་བརྒྱ་ཆ་20ཙམ་ལས་མེད་པ་གསལ་འདུག། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་5པའི་ཟླ་མགོ་ནས་བཟུང་ཡུ་རོབ་ཀྱི་ཡུལ་གྲུ་ལཱ་ཏི་ཝི་ཡ་དང་ནོར་ཝེ། ནེ་ཐར་ལན་དང་འཇར་མ་ནི་བཅས་སུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་པ་རེད། བོད་མདོ་ཁམས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་ཁྲོམ་ཐར་ས་གནས་ཀྱི་འབར་ཆུང་ཡུལ་ཚོའི་བོད་མི་བཞི་ས་གནས་དེའི་ནང་རྒྱ་ནག་གི་གསེར་གྱི་གཏེར་ཁ་སྔོག་འདོན་བྱེད་བཞིན་པར་ངོ་རྒོལ་བྱས་པའི་རྐྱེན་གྱིས་ཕྱི་ཟླ་4པའི་ཚེས་21ཉིན་འཇུ་བཟུང་བྱས་འདུག། ཁོང་ཚོ་བཞི་ནི་ཐུབ་དགའ་དང་དགའ་བདེ། སྐྱ་མོ། འཇམ་དབྱངས་བཅས་ཡིན་པ་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་པ་ཞིག་གིས་བརྗོད་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་པ་ལྟར་ན། ལོ་མང་རིང་ཁྲོམ་ཐར་ས་གནས་སུ་རྒྱ་ནག་གི་འབྲེལ་ཡོད་གཏེར་འདོན་ཚན་པ་ཞིག་གིས་གསེར་གྱི་གཏེར་ཁ་སྔོག་འདོན་བྱས་དང་བྱེད་བཞིན་པའི་གནས་སྟངས་ཀྱི་འོག་ས་གནས་ཀྱི་ཁོར་ཡུག་ལ་གནོད་སྐྱོན་བཏང་བ་དང་། ས་གནས་མི་མང་ལ་དཀའ་ངལ་བཟོས་པར་བརྟེན། གོང་བརྗོད་བོད་མི་ཚོས་ཉེ་བའི་ཕྱི་ཟླ་2པའི་ཟླ་མཇུག་ལ་གཏེར་ཁ་སྔོག་འདོན་བྱེད་བཞིན་པར་མི་འདོད་པའི་ངོ་རྒོལ་བྱས་ཡོད་འདུག་ཅིང་། གོང་གི་འཇུ་བཟུང་བྱས་པའི་མི་བཞི་པོ་དེ་མ་ཡིན་པར་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་བྱ་མཁན་ཁག་ཅིག་རྒྱ་ནག་གི་འཇུ་བཟུང་ལས་གཡོལ་ཆེད་རི་མགོར་ཉེན་གཡོལ་དུ་ཕྱིན་ཡོད་འདུག། བོད་ཀྱི་ས་མཐོའི་གནམ་གཤིས་དྲོ་ཚད་ཆེ་རུ་ཕྱིན་པའི་དབང་གིས་འདས་པའི་ལོ་ངོ་40འི་ནང་བོད་ཕྱོགས་ཀྱི་ཇོ་མོ་གླང་མའི་མངའ་ཁུལ་དུ་འཁྱགས་རོམ་བརྒྱ་ཆ་10ཙམ་བཞུར་ཡོད་ལུགས་རྒྱ་ནག་གི་འབྲེལ་ཡོད་ས་དཔྱད་ཚན་རིག་བརྟག་དཔྱད་ཚན་པ་ཞིག་གི་སྙན་ཐོའི་ནང་གསལ་ཡོད་འདུག། རྒྱ་ནག་གི་ས་དཔྱད་ཚན་རིག་བརྟག་དཔྱད་ཚན་པ་དེས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནས། འདས་པའི་ལོ་ངོ་40འི་ནང་བོད་ཀྱི་མངའ་ཁུལ་དུ་དྲོ་ཚད་ཆེ་རུ་ཕྱིན་པའི་རྐྱེན་གྱིས་འཁྱགས་རོམ་བཞུར་བའི་མཚོ་དང་མཚོ་ཆུང་གི་ཆུ་ཚད་ལྡབ་13ཙམ་གྱིས་བརྒལ་ཡོད་པ་ཤེས་རྟོགས་བྱུང་ཡོད་འདུག། ཉེ་ཆར་བལ་ཡུལ་ཕྱོགས་ཀྱི་ཇོ་མོ་གླང་མར་གངས་ཤུད་བརྒྱབ་སྟེ་ཤར་པ་ལམ་སྟོན་པ་མི་གྲངས་16ཙམ་རྐྱེན་འདས་སུ་ཕྱིན་པ་དེ་ཡང་ཡུལ་དེའི་གནམ་གཤིས་ཀྱི་ཚ་དྲོད་རྒྱས་པ་དང་འབྲེལ་བ་ཡོད་པ་ཚན་རིག་པ་ཚོས་ཡིད་ཆེས་བྱེད་བཞིན་ཡོད་པ་རེད། བོད་མཐོ་སྒང་གི་གནམ་གཤིས་ཀྱི་ཚ་དྲོད་རྒྱས་པ་དེས་ཨེ་ཤི་ཡའི་གླིང་ཕྲན་ཙམ་མ་ཡིན་པར་ཐག་རིང་ལྷོ་ཨ་མི་རི་ཀའི་རང་བྱུང་ཁོར་ཡུག་གི་གནས་བབ་དང་ཡང་འབྲེལ་བ་ཆགས་ཀྱི་ཡོད་པ་ཚན་རིག་པ་ཁག་ཅིག་གི་བརྟག་དོན་གྲུབ་འབྲས་ཀྱི་སྙན་ཐོའི་ནང་གསལ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ཉི་ཧོང་དུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཡོད་ཅིང་། འདི་ནི་སྲིད་འཛིན་གྱི་ཨེ་ཤི་ཡའི་ཡུལ་གྲུ་བཞིའི་འཚམས་གཟིགས་ཀྱི་ཐོག་མ་དེ་ཡིན་པ་རེད། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་གྱིས་ཨ་མི་རི་ཀས་ཉི་ཧོང་དང་ཨ་མི་རི་ཀའི་དབར་བཞག་པའི་རྒྱལ་དོན་སྲུང་སྐྱོབ་ཀྱི་གན་རྒྱའི་ནང་གསལ་བ་བཞིན། ཉི་ཧོང་གི་མཚོ་ཁུལ་འཛིན་སྐྱོང་འོག་ཡོད་པའི་མཚོ་གླིང་སོགས་ཚུད་པའི་མངའ་དབང་གི་གནས་བབ་ལ་དྲག་རྒོལ་བྱུང་ཚེ། ཨ་མི་རི་ཀས་སྲུང་སྐྱོབ་ཀྱི་རོགས་རམ་གནང་རྒྱུ་ཡིན་པ་གསལ་པོར་གསུངས་འདུག། རྒྱ་ནག་གིས་ཨ་མི་རི་ཀའི་སྲིད་འཛིན་གྱི་གཏམ་བཤད་དེ་ནི་རྒྱ་ནག་དང་ཉི་ཧོང་དབར་ཤར་རྒྱ་ནག་རྒྱ་མཚོའི་ནང་གི་མཚོ་གླིང་བདག་དབང་ཐད་ཀྱི་རྩོད་གཞིའི་ནང་བར་གནས་མི་བྱེད་པར་ཉི་ཧོང་ཕྱོགས་ལ་ཕྱོགས་པ་ཞིག་ཡིན་པ་མཚོན་གྱི་ཡོད་པ་བརྗོད་འདུག་ཅིང་། གནད་དོན་དབྱེ་ཞིབ་པ་ཚོས་ཐེངས་འདིའི་ཨ་མི་རི་ཀའི་སྲིད་འཛིན་གྱིས་ཉི་ཧོང་དང་ལྷོ་ཀོ་རི་ཡ། མ་ལེ་ཤི་ཡ། ཧྥི་ལི་པིན་བཅས་སུ་འཚམས་གཟིགས་གནང་རྒྱུ་འདི་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ནང་གི་ཨེ་ཤི་ཡའི་མངའ་ཁུལ་འདི་གཙོ་བཟུང་གནང་རྒྱུའི་ལས་འཆར་གསལ་སྟོན་བྱས་ཡིན་པ་བརྗོད་བཞིན་ཡོད་པ་དང་། ཤར་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་གིས་རྒྱ་ནག་གི་དམག་དོན་རྒྱ་སྐྱེད་བྱེད་བཞིན་པ་དང་དམག་སྟོབས་ངོམ་སྟོན་ཤུགས་ཆེ་བྱེད་བཞིན་པར་སེམས་འཚབ་དང་འཇིགས་སྣང་བྱེད་ཀྱི་ཡོད་ཅིང་། ཡུལ་གྲུ་དེ་དག་ཚང་མས་ཨ་མི་རི་ཀས་ཡུལ་གྲུ་དེ་དག་གི་ཐོག་རྒྱ་ནག་གི་དྲག་རྒོལ་བྱུང་ཚེ་སྲུང་སྐྱོབ་ཀྱི་རོགས་རམ་འབྱུང་རྒྱུར་རེ་བ་བྱེད་ཀྱི་ཡོད་ལ། དེ་བཞིན་ཨ་མི་རི་ཀའི་ངོས་ནས་ཀྱང་དེ་ལྟར་བྱ་རྒྱུར་ཁས་ལེན་བྱེད་བཞིན་ཡོད་པ་རེད། འདི་དང་ཆབས་ཅིག་ང་ཚོའི་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མར་མཇལ་ཡོང་། བདེ་པོར་བཞུགས།